རེད་པ། འོ་དེ་འདྲ་རེད། དེ་ཙམ་དུ་མ་ཟད་པའི་ལོག་ལྟ་ཟེར་ཡ་དེ་ལ་གཉིས་འདུག་ག། སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཟེར་གཉིས་བཤད་ནས། སྒྲོ་འདོགས་ལོག་ལྟ་ཟེར་ལབ་ན་མེད་པ་ཅིག་ལ་ཡོད་རེད་ཟེར་ནས་ཧ་སོང་བཟོས་བཞག་པ་དེ་སྒྲོ་འདོགས་ལོག་ལྟ་རེད། སྐུར་འདེབས་ལོག་ལྟ་ཟེར་ཡ་དེ་ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ན་སྐུར་བ་བཏབ་པ་རེད། སྐུར་འདེབས་ལོག་ལྟ་རེད། བྱས་ཙང་ཀ་སྐུར་འདེབས་ལོག་ལྟ་བྱེད་རྒྱུ་ཡོད་མ་རེད། སྒྲོ་འདོགས་ལོག་ལྟ་བྱེད་རྒྱུ་ཡོད་མ་རེད་ཟེར་གསུང་ཡ་དེ་ག་རེ་བཤད་དགོས་ཟེར་ལབ་ན་དངོས་ཡོད་གནས་ཚུལ་དེ་ཁས་ལེན་དགོས་ཟེར་འདུག་ག། ཟེར་འདུག་ག། ད་དེ་འདྲ་ཡིན་དུས་འོ་ད་ང་ཚོ་ཌི་སི་པི་ལིན་ཟེར་ཡ་དེ་ཤེས་དགོས་རེད་ཤག། ཚུལ་ཁྲིམས་ཟེར་ཡ་དེ་རང་ཉིད་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ། རང་ཉིད་མི་བདེ་བ་ཡོང་ཡ་གི་རྒྱུ་རྐྱེན་སྡོམ་ཡ། ཚུལ་ཁྲིམས་ཟེར་དེ་ཟེར་རེད། འོ་ད་དེ་ལྟ་བུའི་སྒོ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ནས་འཕྲལ་དུ་མངོན་མཐོ་ཐོབ་ཡ། དེ་དང་ཆབས་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་ནས་དྲན་ཤེས་བག་ཡོད་བསྟེན་ཡོང་དུས་དྲན་ཤེས་ཀྱི་ཉམས་ལེན་དེ་ཡར་དྲན་ཤེས་ཀྱི་ནུས་པ་རུ་ཁོ་ཤུགས་ཆེ་རུ་འགྲོ་བསྡད་ཡ། དེའི་ཐོག་ནས་ཨ་ནི་སེམས་ཀྱི་རྣམ་གཡེང་ཕྲ་མོ་སྡོམ་པའི་ཏིང་ངེ་འཛིན་སྒྲུབ་ཡ། དེ་ལ་བརྟེན་ནས་སེམས་རྩེ་གཅིག་པ་དམིགས་པ་ག་པར་ཡིན་ནའི་སེམས་ལྷན་ནེ་སྡོད་ཡག་གི་དམིགས་པ་དེ་དང་ག་ས་སེམས་ཀྱི་ཡོན་ཏན་འདི་ཐོབ་པའི་ཐོག་ནས་ཨ་ནི་སེམས་ཀྱི་དཔྱད་པ་བྱས་པ་ཡིན་ན་ཡང་དཔྱད་པའི་ཡུལ་དེ་མ་གཏོགས་གཞན་དག་ལ་སེམས་མ་ཡེངས་པ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གནས་ལུགས་དཔེ་གཏིང་ཕྱིན་པ་ཅིག་དཔྱད་ཐུབ་ཀྱི་ཡོད་རེད། དཔྱད་པ་མ་བྱས་པར་སེམས་འཇོག་པ་ཡིན་ན་ཡང་འཇོག་པའི་དམིགས་རྟེན་འདིའི་སྒང་ལ་ཆུ་ཚོད་1་2་3་དེ་འདྲ་ལྷན་ནེ་བསྡད་ཐུབ་ཡ་ཡོང་གི་ཡོད་རེད། ཟེར་ངས་ངོ་ཤེས་པ་དེ་འདྲའི་ཁོ་རང་སེམས་དཔེ་ཏིང་ངེ་འཛིན་ལ་དཔེ་ཏོག་རྩེ་གཅིག་ཏུ་ཏོག་བཞག་བཞག་དུས་འཇོག་སྒོམ་རིགས་ཁ་ཤས་འཇོག་སྒོམ་རེད་ཤག། འཇོག་སྒོམ་ཏོག་བཞག་བཞག་དུས་ཙ་ནས་མདུན་ལ་ཡ་ག་རེ་བྱས་མ་བྱས་མ་མཐོང་བའི་དེ་འདྲའི་ཡོང་བསྡད་ཀྱི་འདུག་ག། དེ་སེམས་རྩེ་གཅིག་པ་བཞག་པ་ཡིན་ཙང་གནས་སྐབས་དེ་ལ་སྒོ་ལྔའི་ཤེས་པ་དེ་ཡི་དེ་དེ་མ་ཐག་རྐྱེན་ཏོག་ཤུགས་ཆུང་ཕྱིན་བྱས་ཨེ་ནི་མདུན་ལ་ཡ་ག་རེ་ཕྱིན་པ་དེ་ཚོ་མ་མཐོང་སྒྲ་དེ་ཚོ་མ་ཐོས་པ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། མཐོང་དང་ཐོས་པ་ཡིན་ན་ཡང་སྣང་ལ་མ་ངེས་པ་སོགས་ཆགས་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་དཔེར་ན་དཔྱད་སྒོམ་གྱི་སེམས་རྩེ་གཅིག་ཏུ་དཔྱད་ཡོང་དུས་ཙ་ནས་ཡང་སེམས་གཞན་དུ་མ་ཡེངས་པ་ཞིག་འགྲོ་བསྡད་ཡ། དཔེར་ན་ངས་ཡང་ད་བཀའ་ཆོས་ཞུ་སའི་སྔ་མོ་ད་རྒན་ཉི་མ། མཁས་པའི་དབང་པོ་རེད། དངོས་གནས་དྲང་གནས་ཀྱི་དཔེ་རྒྱ་གྲུ་གཞུང་གཉིས་འདྲ་བ་རེད་ཅིག་རེད། ཧ་ལས་པའི་ལྷག་པར་དབུ་མ་དང་ཚད་མའི་གཞུང་ལ་ཧ་ལས་པའི་མཁས་པ་རེད། ངས་ཁོང་གི་རྩ་ནས་དཔེ་ཆ་ཁྲིད་པ་རེད། བྱས་ནས་ཨ་ནི་རྒན་ང་གཉིས་ནང་ཚགས་རེད། ཨ་ནི་རྒན་ལ་བཀའ་འདྲི་འདྲ་ཞུས་དོགས་གཅོད་འདྲ་ཞུས་བྱས། བྱས་ཨེ་ཡང་ཅིག་གལ་ཆེ་འདྲ་དོགས་གཅོད་ཞུས་བྱས། དེ་ཡོང་པའི་ཁ་ཐུག་ལ་ཡ་རྒན་གྱིས་ཏུ་རྒན་སྤྱན་དེ་ཡག་པོ་རང་ཡོད་མ་རེད། ཅིག་ཀྱོག་ཀྱོག་རེ་བྱས་རེད། ཏུ་བྱས་ནས་ཅིག་དཔྱད་པའི་ཡུལ་དེ་ལ་རྩེ་གཅིག་ཏུ་དཔྱད་ཡོང་དུས་ཙང་ནས་དེའི་འཁྲིས་ལ་ཡ་ཅིག་ག་རེ་བྱས་མ་བྱས་རྒན་ཁྱོན་མཁྱེན་མི་འདུག་བ། ཁོ་ཡུལ་ལ་དཔྱད་པའི་དང་དཔྱད་སྒོམ་བྱས་པའི་གནས་སྐབས་ལ་ཡང་དཔྱད་སྒོམ་དཔྱད་པ་བྱེད་སའི་ཡུལ་དེ་ག་ལ་དྲན་པས་སྲུང་བྱས་ད་བསྡད་ཀྱི་ཡོད་པའི་རྟགས་དེ་དེ་རེད་ཤག། ས་གང་ལྟར་དྲན་ཤེས་བསྟེན་ཡག་དེ་དཔྱད་སྒོམ་སྐབས་ལ་ཡོང་གི་ཡོད་རེད། འཇོག་སྒོམ་སྐབས་ལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཏིང་ངེ་འཛིན་སྒྲུབ་ཡག་དེ་བྱས། དེ་ལ་བརྟེན་ནས་ད་ཤེས་རབ་སྒྲུབ་ཡག་ཟེར་ནས་དེ་ཡི་དེ་འདུག་སེ་འགྲོ་བསྡད་ཀྱི་འདུག་ག། དེའི་ཐོག་ནས་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཟེར་རྩ་བ་ཚུལ་ཁྲིམས་མུ་སྟེགས་པ་ལ་ཡོད་རེད། ཏིང་ངེ་འཛིན་མུ་སྟེགས་པ་ལ་ཡོད་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་ཟེར་ཡ་དེ་མུ་སྟེགས་པ་ལ་ཡོད་རེད། སངས་རྒྱས་པའི་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ད་ག་སོགས་རེད། བདག་འཛིན་སྤངས་པའི་ཐར་པ་སྒྲུབ་ཡ། ཐར་པ་སྒྲུབ་པའི་ཚུལ་ལས་བརྩམས་པའི་བསླབ་པ་གསུམ་གསུངས་བསྡད་པ་དེ་ལ་ལྷག་པའི་བསླབ་པ་ཟེར་གྱི་འདུག་ག། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ་ཟེར་དགོས་ཡ་ཁོ། སྤྱིར་ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་མུ་སྟེགས་པ་ལ་ཡོད་པ་བྱས། ད་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་ནས་ཡོད་པ་ཡིན་དུས་ཙང་ནས་ལྷག་པ་ཟེར་ཡག་གི་ཚིག་སྣོན་པ་རྒྱག་ཡ་དེ་དེ་འདྲ་ཡིན་པ་རེད། ཤེས་སོང་ང་། ས་ང་ཚོ་ནང་པ་ཡག་ག་ཡིན་ཟེར་གི་བ་རེད་ད། ད་འདི་ལ་ཡ་ད་འདིའི་དེ་མ་འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ང་ཚོ་ནང་པ་ཡག་ག་རེད་ཟེར་ནས་སྐད་བཤད་ཀྱི་ཡོད་མ་རེད། ནང་པ་ཡག་ཤོས་རེད་ཟེར་སྐད་བཤད་ཀྱི་ཡོད་མ་རེད། ཡག་དང་ཉེས་ཟེར་ཡ་དེ་ཕན་པ་ཅིག་དགོས་ཀྱི་ཡོད་རེད། ཕན་དང་མ་ཕན་ཟེར་ཡ་དེ་རན་པ་ཅིག་དགོས་ཀྱི་ཡོད་རེད། མི་འགའ་ཞིག་ལ་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་ཕན་པ་ཡོད་རེད། ཅིག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་མང་པོ་ལུས་ཙང་ནས་མགོ་རུ་སྦོས་བྱས་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཟེར་བ་ཞིག་ཡོང་གི་རེད་པ་ད། ཤེས་འདུག་ག། དེ་ལས་དཀོན་མཆོག་མཁྱེན་ཟེར་ལབ་བཞག་ན་འདུམ་བདེ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དཀོན་མཆོག་མཁྱེན་ཟེར་ཨེ་ནི་དཀོན་མཆོག་གི་བཀའ་སྒྲུབ་ཡག་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། བཟོད་པ་སྒོམ་ཡག་པོ་འདུག་ག། མིའི་ཀླད་པ་འདི་འདྲའི་ཡོད་དེ་ངས་མི་གཅིག་ལ་ཡ་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་ལས་བརྩམས་པའི་ཨེ་ནི་ཆོས་བཤད་བསྡད་ཡ་དེ་ཕལ་ཆེར་རན་པ་ཡོད་རེད། ཕན་པ་ཡོད་རེད། ད་ཡང་ཏོག་ཙམ་བསམ་བློ་གཏོང་མཁན་ཞིག་ཡིན་པ་ཡིན་ན། ད་འཇིག་རྟེན་བཀོད་པ་པོས་ཚང་མ་འཇིག་རྟེན་བཀོད་པ་པོས་བྱས་པ་རེད། དམག་འཁྲུག་དེ་ཡང་འཇིག་རྟེན་བཀོད་པ་པོས་བྱས་པ་རེད། ང་ཚོའི་ཉོན་མོངས་དེ་ཡང་དཀོན་མཆོག་འཇིག་རྟེན་བཀོད་པ་པོས་བྱས་པ་རེད། ཨ་ནི་མཚམས་མཚམས་ང་ཁ་ཤས་ལ་ང་རྩེད་མོ་རྩེ་ཞིག་བསྟན་བཤིག་ནང་བཞིན་བཤད་ཀྱི་ཡོད། ཕལ་ཆེར་དཀོན་མཆོག་གིས་འཇིག་རྟེན་འདི་བཀོད་བྱས་ད་དེ་རིང་ཁ་སང་དཀོན་མཆོག་གི་དགོངས་པ་བཞེས་དུས་ད་ངས་བཀོད་དེ་ཤོག་ཤོག་དགོངས་ཀྱི་མེད་འགྲོ་བསམ། ད་འཇིག་རྟེན་རྙོག་དྲ་ཚ་པོ་ཞེ་པོ་ཅིག་དཀོན་མཆོག་གིས་བཀོད་པ་རེད་བ། ད་ཨབ་སོས་སྐྱེས་སྡོད་ཀྱི་མི་འདུག་ག་འཛམ་བུ་གླིང་འདི་ག་རྙོག་དྲ་ཞེ་པོ་ཅིག་འདུག་ག་ས་རྙོག་དྲ་ཚ་པོ་དེ་འདྲ་ཞིག་གི་དོན་དག་ཏུ་དཀོན་མཆོག་གིས་བཀོད་པ་ཡིན་ན་ཨེ་ནི་དཀོན་མཆོག་བརྩེ་བའི་བདག་ཉིད་མ་རེད་བ། གོ་གི་འདུག་གས། དེ་དྲག་ཆར་ཞེ་པོ་ཅིག་གོ་གི་འདུག་གས། ཁྱེད་ཚིག་གསལ་པོ་གོ་གི་འདུག་གས། བྱས་ཙང་ཀ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་རྙོག་དྲ་དེ་འདྲ་ཡོང་བསམ་པ་མ་བྱུང་ཟེར་ནས་གསུང་ཡག་གི་ཉེན་ཁ་འདུག་ག་བྱས་ཙང་ད་རིགས་པས་དཔྱད་ན་རྙོག་དྲ་འདུག་ག་ཨ་ནི་ཁ་སང་ཡང་ལབ་ཚར་རེད། དེ་འདྲ་ཡིན་དུས་ཏོག་ཙམ་དཔྱད་པ་བྱེད་མཁན་གཅིག་ལ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་བསྡད་ཡག་དེ་ཨའོ་དེ་ཁྱད་མཚར་འདུག་ག་དེ་མ་རེད་ཟེར་ཡག་མི་འདུག་ག་བསམ་པ་ཅིག་ཡོང་ཡག་འདུག་ག་ས་དེ་འདྲ་ཡིན་དུས་ཁ་སང་ལབ་པ་ནང་བཞིན་རེད། བྱམས་པ་དང་བརྩེ་བ་ཟེར་ཡག་དེ་ཚོའི་ཆ་ནས་ཆོས་ལུགས་ཚང་མ་ལོག་ཆོས་ལུགས་གཙོ་བྱས་ཚང་མ་ལོག་བསླབ་བྱ་གཅིག་པ་རེད། ས་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ང་ཚོ་གུས་ཞབས་བྱེད་དགོས་ཡག་རེད། གུས་ཞབས་བྱེད་དགོས་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པ་ཕྱུག་གི་རེད། ནང་པ་ཞེ་དྲག་གཏིང་ཟབ་པོ་རེད། ནང་པ་ཞེ་དྲག་རྒྱ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་སྐད་བཤད་པ་ཡིན་ན་ནང་པ་ཞེ་དྲག་གི་རྒྱ་ཆེན་པོ་རེད་ཤག་ཨོ་ད་དེ་འདྲ་ཅིག་རེད། ད་ནང་ཆོས་དེ་འདྲ་ཅིག་མེད་འགྲོ། ནང་ཆོས་ངོ་སྤྲོད་དེ་འདྲ་ཅིག་མེད་འགྲོ། ཨ་ནི་ད་བསླབ་པ་གསུམ་གྱི་ཉམས་ལེན་མར་བྱས་ཡོང་དུས་ཙང་ནས་ཏོག་ཙམ་ཕར་ཞིབ་ཚགས་རུ་བཏང་པ་ཡིན། ཨོ་རེད། ད་ངས་ལ་གཅིག་པུ་དེ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ཡག་གི་སྡུག་ཀུན་གཉིས་པོ་དེ་རྒྱུ་འབྲས་ཀྱི་འགྲོ་སྟངས། ལུགས་འབྱུང་ལྡོག་གི་ཐོག་ནས་མར་བསམ་བློ་གཏོང་ཡག་ཞིབ་ཚགས་རུ་བཏང་ན་རྟེན་འབྲེལ་ཡན་ལག་12ཟེར་ཡག་དེ་རེད། ད་འགོག་བདེན་ཨ་ནི་ཐོབ་ཡག་གི་ལམ་བདེན་ཏོག་ཙམ་མར་ཞིབ་ཚགས་རུ་བཏང་པ་ཡིན་ན་བྱང་ཕྱོགས་སོ་7ཟེར་ཡག་དེའི་ཐོག་ནས་འགྲོ་རྒྱུ་རེད། ཐོག་མར་ང་ཚོ་ལུས་དྲན་པ་ཉེར་བཞག་ཟེར་ཡག་དེ་བསམ་བློ་བཏང་ནས་མི་གཙང་བ་ལ་གཙང་བར་ཞེན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་ལྡོག་ཡག་ཤེས་སོང་ང་། དེ་ནས་མི་རྟག་པ་ལ་རྟག་པར་ཞེན་པའི་ཕྱིན་ཅི་ལོག་གི་བློ་དེ་ལྡོག་ཡག་ལ་མི་རྟག་པ་སྒོམ་ཡག་དེའི་དེ་གི་དལ་འབྱོར་སྒོམ་ཡག་དང་མི་རྟག་པ་སྒོམ་ཡག་དེ་དེ་སླེབས་སོང་ང་། དེ་ནས་སྡུག་བསྔལ་ལ་བདེ་བར་ཞེན་པའི་ཕྱིན་ཅི་ལོག་གི་བློ་ན། ཕྱིན་ཅི་ལོག་གི་ལྟ་བ་དེ་འགོག་ཡག་གི་དོན་དག་ལ་ཨེ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་པ་དང་། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་པའི་སྐབས་ལ་ཡང་རྒྱུ་དང་འབྲས་བུ་བསླུ་བ་མེད་པའི་ལས་འབྲས་བསམ་དགོས་པ་རེད། ཨོ་དེ་དེ་ལས་ཡོང་བ་རེད། མདོར་ན་ཚེ་འདིའི་སྣང་ཤས་ལྡོག་ཡག་ཕྱི་མའི་སྣང་ཤས་ལྡོག་ཡག་དེའི་རིགས་ཀྱི་ཐོག་ནས་ཨེ་ནི་ག་ཞུ་རེད་བུ་གའི་ད་ཐར་པ་དོན་གཉེར་གྱི་བློ་སྦྱང་ཡག་དང་ཐར་པ་སྒྲུབ་ཡག་ཨོ་དེ་འདྲ་ཅིག་རེད། དེ་ལ་ཡང་ཨེ་ནི་རྫུ་འཕྲུལ་གྱི་ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཨེ་ནི་འཕགས་ལམ་ཡན་ལག་བརྒྱད་ཟེར་ཡག་དེ་མདོ་གཅིག་གི་ཁུངས་བྱས་ནས་བཤད་ཡག་ཞིག་འདུག་བྱེད་དུས། ང་ཚོ་ད་ལྟ་ལས་དང་པོ་པའི་གནས་སྐབས་ནས་ནམ་རྒྱུན་ང་ཚོ་ཕར་ཕྱིན་ནང་ལོགས་ལ་ཡང་མང་ཆེ་དེ་རེད། ད་འཕགས་ལམ་ཡན་ལག་བརྒྱད་དང་བྱང་ཆུབ་ཡན་ལག་བདུན་ཟེར་ཡག་དེ་འཕགས་ལམ་དེ་འཕགས་ལམ་ལ་ཡང་སྦྱར་ཤོར་བ་ད། དེ་ད་དེ་པཱ་ལིའི་གི་མདོ་གཅིག་གི་ནང་ལོགས་ལ་ཡང་ང་རང་ཚོ་ད་ལྟ་ལས་དང་པོ་པའི་སྐབས་ནས། བསླབ་པ་གསུམ་གྱི་ནང་ལ་ཡང་འཕགས་ལམ་ཡན་ལག་བརྒྱད་དེ་དང་སྦྱར་ནས། ད་ལྟ་ང་རང་ཚོ་ཚུལ་ཁྲིམས་ཀྱི་བསླབ་པའི་ནང་ལོགས་ལ་ཅིག་འཚོ་བ་མཐའ་གཉིས་སུ་མ་ལྷུང་བ་ལོག་འཚོས་མ་བསླད་པ་དེ་འདྲས་ཀྱི་འཚོ་བ་དེ་ཡང་དག་པའི་འཚོ་བ། ད་ག་ནང་བཞིན་རྫུན་ལ་སོགས་པ་མི་ལ་ཅིག་གནོད་པ་བྱེད་ཡག་གི་ངག་མི་སྨྲ་བ་དེ་ཡང་དག་པའི་ངག་ཕན་པའི་རང་བཞིན་གྱི་ངག་སྨྲ་ཡག་ལོག་འཚོས་མ་བསླད་པའི་འཚོ་བ་དོན་མཐུན་གྱི་འཚོ་བ་བྱས་ཡང་དག་པའི་འཚོ་བ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ད་དེ་ནས་ག་རེ་ཏིང་ངེ་འཛིན་དང་དྲན་པ་དང་ཟེར་མཁན་དེ་ཚོ་གྲས་དེ་ཨེ་ནི་ང་ཚོ་རྩེ་གཅིག་པའི་བསམ་གཏན་སྒྲུབ་ཡག་ཁུངས་དེ་བྱས། དེ་ནས་ཡང་དག་པའི་ལྟ་བ་ཡང་དག་པའི་རྟོགས་པ་ཟེར་ཡག་དེ་དེ་དཔྱད་སྒོམ་བྱེད་ཡག་དེ་འདྲས་ཀྱི་ལྷག་མཐོང་གི་ཕྱོགས་དེ་བྱས། བྱས་ནས་འཕགས་ལམ་ཡན་ལག་བརྒྱད་དེ་ང་ཚོ་ལས་དང་པོ་པའི་སྐབས་ནས་ཉམས་ལེན་བྱེད་ཡག་དེ་ཡག་པོ་ཞེ་པོ་ཞིག་འདུག་ག་འོ་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད་དེ། ང་ཚོ་པཱ་ལིའི་གི་གཞུང་དང་ཐུན་མོང་བ་རེད། ད་ཨ་འདི་ངས་བཤད་པ་དེ་དེ་པཱ་ལིའི་གཞུང་དང་ཐུན་མོང་བ་རེད། ད་དབུ་མའི་ལྟ་བ་བྱས་ཏོག་ཙམ་མི་འདྲ་རེད་མ་གཏོགས། ད་དེ་ནས་ཐེག་པ་ཆེན་པོ་ཟེར་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལབ་ཡོང་དུས་ཨ་ནི་ཐེག་པའི་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དེས་ཟིན་པའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་ད་དུང་དེའི་སྒང་ལ་ཡང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་སྣོན་པ་རྒྱག་ཡག་འོ་ད་དེ་གི་དེ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཟེར་དེ་རེད། ཐེག་པ་ཆེ་ཆུང་ལྔ་དང་བཅས་པ་ཆ་ཚང་བའི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། ད་སྙིང་པོ་རུ་དེ་འོ་རེད། ད་ངས་དེ་གི་དེ་ཅིག་ལབ་རྒྱུ་ལས་ཤག་བདེ་བ་དང་སྡུག་བསྔལ་ཟེར་ཡ་དེའི་ནང་ལོགས་ལ་ཡ། གཙོ་བོ་ལུས་ཚོར་ལ་བརྟེན་པའི་བདེ་སྡུག་གཅིག་གཙོ་བོ་ལུས་ཚོར་ལ་བརྟེན་བསྡད་པའི་བདེ་སྡུག་གཅིག་དེ་ཕལ་ཆེར་ཚན་རིག་པའི་ཚན་རིག་དང་འབྲེལ་བའི་དངོས་པོ་ཡར་རྒྱས་དེ་དེ་སེལ་ཐུབ་ཡོད་རེད། ད་ཡིད་བློ་དང་འབྲེལ་བའི་སྡུག་བསྔལ་གཅིག་འདུག་ག་ཡིད་བློ་རྟོག་པས་བཀང་ནས་རེ་དོགས་ཀྱི་རྣམ་རྟོག་མང་པོ་སྐྱེས། དེ་ལ་བརྟེན་ནས་སེམས་ཁྲལ་མང་པོ་ཡོང་བསྡད་ཡ། དངངས་སྐྲག་མང་པོ་ཡོང་བསྡད་ཡ། མ་སྐྱིད་པ་ཞེ་དྲག་ཡོང་བསྡད་ཡ་ཞིག་འདུག་ག། དེ། སྒོ་ལྔའི་དབང་ཤེས་ལ་མིག་གིས་གཟུགས་ཡིད་དུ་འོང་བ་མཐོང་། མེ་ཏོག་ལ་སོགས་པ་ཡིད་པས་ཡིད་དུ་འོང་བ་ཞིག་མདུན་དུ་བཞག་པའི་རོལ་མོ་པའི་ཡིད་དུ་འོང་བ་དེ་འདྲས་ཉན། གཅིག་གིས་སྣ་ཡི་པའི་དྲི་ཞིམ་པ་དང་པའི་ལྕེ་ཡི་པའི་རོ་ཞིམ་པ་དང་རེག་བྱ་པའི་ལུས་ཚོར་བདེ་བ་ཡོད་ཡ། གཉེན་ཉེ་དུ་བཟང་པོས་བསྐོར་ནས་ཡོད་བསྡད་པ་དེ་འདྲས་ཅིག་གི་ངང་ནས་ཡིད་ལུས་སྡུག་བསྔལ་དེ་སེལ་ཐུབ་མི་འདུག་ག། ངས་ངོ་ཤེས་པ་དེ་འདྲའི་འབྱོར་ལྡན། ཤེས་ཡོན་ཅན། དཔེ་དེ་ཡུ་ནི་ཝར་སི་ཊི་དེ་འདྲའི་གི་ད་ཅན་སི་ལར་ཞེ་དྲག་གི་དཔེ་མཐུན་རྐྱེན་འཛོམས་པོ་ཡོད་བསྡད་པ། ཁོ་རའི་ལོ་གཅིག་གི་ཡོང་འབབ་ཌོ་ལར་མི་ལིོན་རེ་རེ་ལྷག་མི་ལིོན་ལས་ལྷག་ཡོང་བསྡད་པ། ཞེ་དྲག་ཕྱུག་པོ། ག་ཚོད་རེད། ཕ་གིའི་སེམས་ཁྲལ་ཁྱོན་ནས་རྒྱབ་མ་དགོས་རེད་དེ། མ་སྐྱིད་པ་ཞེ་པོ་ཅིག་བསྡད་མཁན་དེ་འདྲའི། སྐབས་ཅིག་ང་དེ་འདྲ་ཞིག་ཐུག་སོང་། ཁོ་རང་སེམས་ཁྱོན་ནས་སྐྱིད་པོ་མི་འདུག། ཞེ་པོ་ཅིག་མ་སྐྱིད་པ་འདུག། ང་ལྟོ་གོས་སེམས་ཁྲལ་ཁྱོན་ནས་མེད། ཅིག་མི་ཚོས་ཞེ་པོ་ཅིག་པའི་ང་ལ་ཡ་ཆ་བཞག་གི་ཡོད། ང་ལས་འགན་ཞེ་དྲག་ཡག་པོ་ཡིན་ཏེ། ང་སེམས་ཁྱོན་ནས་སྐྱིད་པོ་མི་འདུག་ཟེར་ནས་དཔེ་ཞེ་པོ་ཅིག་དེ་སྡུག་བསྔལ་བྱེད་ཀྱི། དཔེར་དེ་དང་དེ་བཟོ་འདྲ་རེད། གང་ལྟར་ཡིད་ལུས་སྡུག་བསྔལ་དེ་སྒོ་ལྔའི་དབང་ཤེས་ཀྱི་ག་ཚོད་རེད་ཅིག་ཡིད་དུ་འོང་བའི་ཆ་རྐྱེན་གྱིས་ཚིམ་པ་ཡོང་བ། ཚིམ་པ་བྱུང་བ་དེ་ཙམ་གྱིས་ཡིད་ལུས་སྡུག་བསྔལ་དེ་སེལ་ཐུབ་མི་འདུག་བ། ཡིད་ལུས་སྡུག་བསྔལ་སེལ་ཡག་འདི་ཡིད་བློ་ཁོ་རང་གི་སྟེང་ནས་སྡུག་བསྔལ་དེ་བྱུང་བ་ཡིན་དུས་ཙང་ནས། ཡིད་བློ་ཁོ་རང་གི་སྟེང་ནས་སྡུག་བསྔལ་སེལ་ཡག་གི་གཉེན་པོ་ཞིག་བཙལ་རྒྱུ་རེད་མ་གཏོགས་ཐབས་གཞན་མི་འདུག་ག། དེ་ཡང་གཙོ་བོ་ཡིད་བློའི་ཐོག་ནས་སྡུག་བསྔལ་ཡོང་ཡག་དེ་དུད་འགྲོ་ལས་ང་ཚོ་མི་མང་བ་རེད། མིའི་ནང་ནས་ཤེས་ཡོན་ཏོག་ཙམ་ཡོད་པ་དེ་ཕལ་ཆེར་ཡིད་བློའི་སྡུག་བསྔལ་མང་བ་ཡོད་རེད། ག་གེ་མི་ཤེས་མཁན། ཅིག་ང་ཚོ་འདུག་བ་ཞིག་སྙིང་རྗེ་ད་སྤྲང་པོ་ལོག་བསྡད་པ་སྐྱོ་པོ་དེ་འདྲ་འདུག་ག། དེ་ཚོའི་གྲས་ཕལ་ཆེར་ང་བྱས་ན་ཡིད་བློའི་སྡུག་བསྔལ་ཏོག་ཙམ་ཉུང་བ་ཡོད་རེད། ཕྲག་དོག་ཉུང་བ་ཡོད་རེད། འགྲན་སེམས་ཉུང་བ་ཡོད་རེད། ང་རྒྱལ་ཕལ་ཆེར་ཡང་ཡོད་མ་རེད། དེ་ཡི་རྐྱེན་པས་ཨེ་ནི་ཅིག་བློ་ལ་རེ་དོགས་ལུ་གུ་རྒྱུད་བཅིངས་བསྡད་པ་དེ་ཕལ་ཆེར་ཉུང་གི་རེད། ད་ཤེས་ཡོན་རུ་ཏོག་ཙམ་ཡོད་བྱས་སྐྱིད་སྡུག་རུ་ཏོག་ཙམ་ཡོད་མཁན་དེ་ཕྲག་དོག་ཚ། འགྲན་སེམས་ཆེ། ང་རྒྱལ་ཚ། དེ་ཡི་རྐྱེན་པས་ཆགས་སྡང་གི་བློ་སྣ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཡིད་བློ་ལ་བརྟེན་པའི་སྡུག་བསྔལ་དེ་ཡིན་དེ་གཙོ་བོ་མིའི་རྣམ་དཔྱོད་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་མིའི་རྣམ་དཔྱོད་ལ་བརྟེན་ནས་ཡིད་བློའི་སྡུག་བསྔལ་མང་པོ་འབྱུང་གི་ཡོད་པ་ཡིན་དུས་ཙང་ནས། ཡིད་བློའི་རྣམ་དཔྱོད་ལ་བརྟེན་ནས་བྱུང་བའི་ཡིད་བློའི་སྡུག་བསྔལ་དེ་སེལ་ཡག་དེ་རྣམ་དཔྱོད་ཁོ་རང་གི་སྟེང་ནས་སེལ་ཐབས་བྱེད་དགོས་རེད་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད། རྣམ་དཔྱོད་ཁོ་རང་གི་སྟེང་ནས་བྱུང་བའི་སྡུག་བསྔལ་དེ་སེལ་ཐབས་ལ་དཀོན་མཆོག་མཁྱེན་བསམ་པ་གཅིག་པོ་ཕན་གྱི་མ་རེད། ད་རྣམ་རྟོག་གི་རྐྱེན་པས་རེད་དང་སྡུག་བསྔལ་ཡོང་ཡ་མང་པོ་གཅིག་དེ། མི་གཙང་བ་ལ་གཙང་བར་ཞེན། མི་རྟག་པ་ལ་རྟག་པར་ཞེན། སྡུག་བསྔལ་ལ་བདེ་བར་ཞེན་པ་འདིའི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་ཤར། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱིས་ག་རེ་བྱེད་དགོས་ཟེར་ན་ངོ་སྤྲོད་བྱེད་ཡ་དེ། འདི་སྡུག་བསྔལ་བདེ་བ་མ་རེད། འདི་སྡུག་བསྔལ་རེད། འདི་རྟག་པ་མ་རེད། འདི་མི་རྟག་པ་རེད། འདི་གཙང་བ་མ་རེད། འདི་མི་གཙང་བ་རེད་ཟེར་ནས་ངོ་སྤྲོད་གནང་ཡ་དེ་གིས་ཕན་གྱི་འདུག་བ། ནད་ངོ་འཕྲོད་པའི་བཟོ་འདྲ་ཅིག་རེད། ཨ་དེ་འདྲ་ཞིག་རེད་ཤག། དེ་གཅིག་བཤད་སྙིང་འདོད་སོང་། ད་ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་ངས་ནམ་རྒྱུན་བཤད་བསྡད་ཡ་དེ་ཨེ་ནི་ནང་ཆོས་ཚུར་བསྡུས་ན་ལྟ་བ་དང་སྤྱོད་པ་གཉིས་རེད། ལྟ་བ་དེ་རྟེན་འབྱུང་གི་ལྟ་བ་རེད། སྤྱོད་པ་དེ་འཚེ་བ་མེད་པ་རེད། འཚེ་བ་མེད་པ་ཟེར་བསྡད་ཡ་གི་གོ་ག་ཚོད་དེ་དོན་དག་དེ་བྱམས་བརྩེར་ཐུག་ཡོད་རེད། བྱམས་བརྩེ་ཡོད་ན་འཚེ་བ་མེད་པ་རང་བཞིན་གྱིས་ཡོང་གི་རེད། བྱམས་བརྩེ་མེད་ན་འཚེ་བ་མེད་པ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཡོང་ཡག་གི་བྱམས་བརྩེ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་རྟེན་འབྱུང་གི་ལྟ་བར་ཐུག་པ་རེད། གཞན་ལ་གནོད་པ་བསྐྱལ་ན་རང་ལ་སྡུག་བསྔལ་ཡོང་གི་རེད། གཞན་ལ་ཕན་བཏགས་ན་རང་ལ་ཡང་བདེ་བ་ཡོང་གི་རེད། ཕུགས་རྒྱང་རིང་པོའི་རྒྱུ་འབྲས་ཀྱི་སྐད་ཆ་ཙམ་མ་ཡིན་པ་ད་ལྟ་འཕྲལ་སེལ་རང་ཇི་ཙམ་གྱིས་གཞན་གྱི་བསམ་བློ་བཏང་བ་ཡིན་ན་སོ་སོ་སེམས་སྐྱིད་པ་ཡོད་རེད། ཇི་ཙམ་གྱིས་རང་དོན་ཁོ་ན་བསམ་བློ་བཏང་བསྡད་ན་མཐར་ཐུག་དེ་སེམས་སྦུ་སུབ་དོག་པོ་ཆགས་ཡ་དང་མ་སྐྱིད་པ་ཡོད་རེད། དེང་སང་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ཇི་ཙམ་གྱིས་སྙིང་རྗེའི་བསམ་པ་ཡོད་པ་དེས་མི་དེ་སེམས་སྐྱིད་པ་འདུག་ཟེར་འདུག་བ། ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲས་དང་ད་ནི་སློབ་གྲྭའི་དགེ་རྒན་རུ་དེ་འདྲས་ཀྱིས་ངས་འབོད་སྐུལ་རུ་བྱས་ཅིག་བྱས་པ་དེ་འདྲས་ཀྱི་ཐོག་ནས་